ཨོ་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་ཉོ་བང་བྱས་ནས་ད་ངས་མི་མང་པོ་ཅིག་ནང་ལ་ད་ངས་བརྙན་ཐུང་མང་པོ་ཅིག་བཟོས་པ་ཡིན། འདི་གི་དེ་ད་གང་ལྟར་འཕྲོད་དགོས་ས། མཐོང་དགོས་མཁན། ཤེས་དགོས་མཁན་མང་པོ་ཅིག་གིས་ཤེས་ཤག་རེད་བ། ཨ་ནི་མཐོང་ཤག་ད་འདི་གི་ད་ཁོང་ཚོ་ད་ངས་མི་དུ་མ་ཟེར་ན་མདའ་དང་མ་ཟེར་ན་མདའ་འབེན་ལ་བརྒྱབ་ཡོང་དུས་སྒང་ལ་ཁོ་འབེན་ལ་ཕོག་ཤག་ཏག་ཏག་ཁོ་རང་། འོ་དེ་དགོས་ཡ་དེ་རེད་བ། གལ་ཆེ་ཤོས་དེ། ད་ད་ལྟ་གི་ཁོང་ཚོ་གི་ཉམས་པ་སླར་གསོ་ཟེར་མེད་ད་ངན་པ་སླར་གསོ་རེད་ཤག་ཟེར་ངས་ཐག་པ་ཞུ་བསྡད་དེ། གང་ལྟར་ངན་པ་སླར་གསོ་དེའི་ནང་ལ་མི་དེ་གི་དེ་གང་ལྟར་གཅིག་གིས་བྲིས་འདུག་བ། གཅིག་སྤུ་གུ་ཆུང་ཆུང་ལ་བཙན་གཡེམ་བཏང་མཁན་དང་། དེ་ནས་ཁ་ཤས་ཀྱི་རིགས་གཅིག་དགེ་རྒན་བྱས་སྤུ་གུ་ཆུང་ཆུང་ལ་བཙན་གཡེམ་བཏང་མཁན། དེ་ནས་ཨ་ནེ་ལོ་གཡོག་ལ་སོགས་པ་ད་དེ་འདྲ་མང་པོ་འདྲ་མི་འདྲ་ཅིག་ཁ་སྐད་མ་ཤེས་མཁན་དངོས་གནས་མི་སློབ་སྦྱོང་མེད་མཁན། མི་གཅིག་ཨ་བོ་ཧོར་པ་ཟེར་གི་ཁ་སོ་བར་ད་གང་ལྟར་ཧོར་པ་ཟེར་ཧོར་རྟགས་བསྟན་མཁན། དེ་ནས་འབྲོག་པ། ཁ་སྐད་མ་ཤེས་མཁན་མི་དེ་འདྲས་ཅིག་ད་གང་ལྟར་ཅིག་ཐབས་ཆག་དེ་འདྲས། མི་རིགས་གཅིག་ད་འདི་ནང་ལ་ཡ་སློབ་སྦྱོང་ཁྱོན་ནས་མེད་མཁན་དེ་འདྲས་ཁྲིམས་ཀྱི་འགྲོ་སྟངས་ཁ་སྐད་མ་ཤེས་མཁན་དམངས་གཙོའི་འགྲོ་སྟངས་འགྲོ་ལུགས་མ་ཤེས་མཁན། འོ་དེ་འདྲས་ཅིག་དེ་ནི་སྐད་ཆ་བཤད་ས་མེད་མཁན། ད་མི་ཁ་སོ་རེ་ཅིག་སྐྱོ་བོ་ཞུ་དེ་འདྲས་འདི་ནང་ལ་ཡ་ད་ཁྱུག་ཅིག་རུ་དེར་ཁ་ནི་ཁ་ཡོད་མ་རེད་བ། ཁོ་དེ་འདྲས་བྱེད་མཁན་ཅིག་དེ་འདྲས་ལས་ཀ་དེ་འདྲས་བྱེད་དགོས་དུས་ཁོ་མི་སློབ་སྦྱོང་མེད་མཁན་དང་མི་ལྐུགས་པ་སོར་དེ་འདྲས་མང་པོ་ཞིག་རུག་རུག་བྱས་ན་མ་གཏོགས་ཅིག་ཁོ་སུ་ཅིག་གིས། མི་སློབ་སྦྱོང་ཡོད་མཁན་ཅིག་ཡོང་མ་རེད་བ། ད་ད་ལྟའི་གི་ཚད་ལྡན་གྱི་འདི་ནང་ལ། ཅིག་ཁྲིམས་ཞིབ་པ་རྣམ་པ་གསུམ། ཡར་ཕེབས་སྐྱོར་འདི་ལ་ཨ་ནི་བས་ད་བས་ཞུ་བ་ཅིག་བས་ད་ནོར་བ་རེད། ཁྲིམས་ཞིབ་པ་རྫུན་མ་རེད། ཇག་པ་རེད་ཟེར་བས་འདི་འདྲས་ཀྱི་ཞུ་མཁན་ཅིག་ད་ཞུ་དགོས་ཡ་འདི་བཟོ་མཁན་འདི་ག་ཚོད་ངས་རྟག་པར་ཞུ་བ་ནང་བཞིན། ད་ལྟའི་གི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་བྱས་པ་རེད་ཟེར། ད་པད་མ་འབྱུང་གནས་དེ་གི་མཉམ་དུ་ལ་ཡ་ད་ཀུན་ཁྱབ་ཕྱག་ལས་བྱེད་མཁན་གྱི་ད་སྤྱི་འཐུས་རྒྱུན་ལས། ད་ཆོས་བརྒྱུད་སྤྱི་འཐུས་དེ་མང་ཆེ་བ་ཁོང་ཚོ་རེད་བ། དེ་གིས་བྱས་སོང་ཨ། ད་གསལ་པོ་རེད་བ། ངས་ནམ་རྒྱུན་རྟག་པར་ཞུ་བསྡད་དེ་དངོས་གནས་ཅིག་སེམས་པ་སྐྱོ་དགོས་ཡ་དེ། སྤྱི་འཐུས་ཟེར་མཁན་ལས་ཀ་དེ་གྲོས་ཚོགས་ཀྱི་ལས་ཀ་དེ་ག་རེ་རེད་ཟེར་ན། འཛིན་སྐྱོང་ལ་སྟངས་འཛིན་བྱེད་ཡ་དེ་རེད་བ། རེད་བ། ད་འཛིན་སྐྱོང་གི་སྟངས་འཛིན་བྱེད་ཡ་གི་ཚབ་ལ། འཛིན་སྐྱོང་ལ་སྟངས་འཛིན་བྱེད་ཡ་གི་ཚབ་ལ་འདིའི་རྐུབ་ལ་སྦྱར་ནས་དཔེ་མཉམ་དུ་དཔེ་ལག་འབྲེལ་བྱས་ནས་ད་གང་ལྟར་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་ཡ་གི་ད་བྱས་བསྡད་སོང་ཨ། ལོ་10འི་ནང་ལ་ཡ། ད་འདི་གི་ཁ་སང་ངས་ཞུས་པ་ནང་བཞིན་ད་གྲུབ་འབྲས་དེ་རིང་ཐོན་སོང་ཨ། རེད་བ། ད་ག་ཚོད་སྤྱི་ཟླ་3པའི་ནང་ལ་ཡ། ཐོབ་རྒྱབ་དགོས་རྒྱབ་པའི་ཕུད་ཆོག་གི་མེད་ན་ཡང་ད་བོད་མི་སྒྲིག་འཛུགས་ཀྱི་ད་ག་རེ་ཟེར་དགོས་དེ་ནི། ཡིག་ཆ་ཨང་39པའི་ནང་གི་གསང་བའི་ཐོག་ནས་བཞག་ནས་ད་གང་ལྟར། ཁྲིམས་ཞིབ་པ་རྣམ་པ་གསུམ་དུས་གཅིག་ལ་འཕོ་འགྱུར་བཏང་བ་རེད་བ། བཏང་ཆོག་བཅའ་ཁྲིམས་ནང་ཡོད་མ་རེད་བ། ད་དེ་གསལ་པོ་ཞིག་ཆགས་སོང་ཨ། ད་དེ་འདྲའི་གཅིག་ལ། ད་དེ་ནོར་ཤག་ཟེར་ནས་བཤད་ཡོང་མཁན་མི་དེ་ག་དེ་ད་འདུག་སེ་ད་མི་གཅིག་རིགས་གཅིག་རྐང་འཛིན་གྱི་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན། མི་ཤེས་ཡོན་ཡོད་མཁན། ནམ་རྒྱུན་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཀྱི་ད་སློབ་སྦྱོང་ཡོད་མཁན་དང་ཤེས་ཡོན་ཡོད་མཁན་མང་ཆེ་བ་ཅིག་ཁ་གཅིག་གྲགས་ཀྱི་ཐོག་ནས་གང་ལྟར་ད་དེ་ནོར་ཤག་ཟེར་ནས་བཤད་ཡོང་གི་ཡོད་རེད་བ། གསལ་པོ་རེད་བ། ད་ར་འཕྲོད་པ་རེད་བ། འདིའི་གི་སྡོམ་འདི་ལ་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མར་ཕེབས་ནས་ད་གང་ལྟར་ནོར་བ་འདི་གའི་མར་དཔེ་དེ་དོན་ཚན་རེ་རེའི་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོང་དུས། པད་མ་འབྱུང་གནས་ཀྱིས་ད་ཧང་འདྲ་ཅིག་སངས་ཅིག་ད་གང་ལྟར་དཔེ་ཁོ་རང་ནོར་བ་དེ་ཧ་གོ་ནས་ད་ཁོ་རང་ད་དགོངས་པ་ཞུ་དགོས་བྱུང་སོང་ཨ། དགོངས་པ་ཞུས་སོང་ཨ། དོན་དག་དེ་རེད་བ། གནད་འགག་དེ་ཐུག་གི་ཡོད་རེད་བ་ད། ད་ད་ལྟའི་གི་ངན་པ་སླར་གསོ་བྱེད་མཁན་གྱི་མི་དེ་གའི་དེ་གསང་སྟེང་སྒང་ལ་མར་ཐོན་ཅིག་ག་ས་ག་ལ་ཅིག་བྱེད་གཉིས་བྱེད་གི་ད་འདི་ག་ར་བསྐུར་ཡོང་གི་འདུག་བ། དོན་དག་ཡིན་ངེས་དེ། ད་འུ་ཐུག་ནས་འདི་ག་ར་བསྐུར་གི་འདུག་བ། གཞན་པ་གང་ཡང་མ་རེད། ད་ཅིག་བྱེད་རྒྱུ་ཡོད། ཞུ་བ་བྱེད་ཀྱི་ཡིན། ཁ་སང་མི་གཅིག་གིས་བསད་ཀྱི་ཡིན་ཟེར་གི། དགོང་དག་ལ་ཡོང་ཅིག་བསད་ཀྱི་ཡིན། གཏུབ་ཀྱི་ཡིན། བསད་དགོས་བྱུང་ན་བསད་ཀྱི་ཡིན་ཟེར་ཏེ་བཤད་སོང་ཨ། ད་དེ་ལྟར་གསར་འབྱོར་བུ་མོ་ཅིག་འདུག་བ། གསར་འབྱོར་ཅིག་ལི་ཐང་ཡིན་ན་ཅིག་ཡིན་ས་རེད། བུ་མོ་དེ་ག་ནས་ཡིན་ན་ཁམས་པ་རེད་ཤག་དེ། གསར་འབྱོར་ཅིག་རེད་ཤག་ཁམས་སྐད་རྒྱག་ཡོང་གི་འདུག་བ། སྙིང་རྗེ་ཅིག་བོད་སྐད་དེ་ཡག་པོ་ཤེས་ཀྱི་མི་འདུག་མིང་ཡག་པོ་དེ་ལབ་ཤེས་ཀྱི་མི་འདུག་བ། འོ་དེ་འདྲའི་གི་གསར་འབྱོར་བུ་མོ་ཅིག་མར་ཐོན་ཅིག་ད་ལྐུགས་པ་ལྐུགས་རྐྱང་ཅིག་པའི་རྟགས་རེད་བ། མར་ཐོན་ཅིག་ད་དཔེ་འཛམ་བུ་གླིང་ཚང་མ་ལ་མར་སྡིགས་ར་བསྐུལ་ཅིག་ད་ཞུ་བ་གི་སྡིགས་ར་བསྐུལ་ཡོང་གི་འདུག་དོན་དག་ཡིན་སྡིགས་ར་བསྐུལ་ཡ་མ་གཏོགས་གང་བྱེད་ཡ་གང་མི་འདུག་བ། ངོ་ཚ་བོ་བཟོ་གི་ཡིན། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན་བྱེད་བྱེད། དངོས་གནས་དྲང་གནས་ཀྱི་རྒྱུ་མཚན་གནས་ལུགས་ལྡན་པའི་ཐོག་ནས། ཁྲིམས་ཤེས་པའི་ཐོག་ནས། དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ཐོག་ཤེས་པའི་ཐོག་ནས། བྱུང་རིམ་འདི་གི་བྱ་རིམ་ག་རེ་ཐོག་ཤེས་པའི་ཐོག་ནས་བཤད་ཤེས་མི་འདུག་བ་སྐད་ཆ་དེ། རེད་བ། ཨོ་ད་ངས་བྱས་ན་དེ་རིང་གི་ལབ་དགོས་རྒྱུ་མཚན་འདི། ད་རིང་ངས་ཁ་སང་ངས་བཤད་དགོས་གནས་ཚང་འདི་ག་ཚོད་རྡོག་རྡོག་བཟོས་ནས་ངས་མར་ཞུས་ཡོད། ད་ག་ཚོད་སྤྱི་ཟླ་3པའི་ནང་ལ་ཡ་གསལ་པོ་ཞུ་བ་ཅིག་རེད་བ། གྲོས་ཚོགས་ག་རེ་ཚེས་27བར་དུ་ཚུགས་དགོས་ཀྱི་ཡོད་རེད་དེ། ཐོབ་རྒྱབ་དགོས་རྒྱབ་པས་དེ་མི་མང་སྐད་འབོད་རྒྱག་ཡོང་གི་རེད་ལབ་ནས་ཁོ་རང་ཚོ་ཐོབ་རྒྱབ་དགོས་རྒྱབ་ཞེད་སྣང་བྱས་བྱས་གང་ལྟར་སྤྱི་ཟླ་3པའི་གི་གྲོས་ཚོགས་དེ་པས་དེ་གྲོལ་མ་རན་གོང་ལ་སྔོན་ལ་ཉི་མ་ཁ་ཤས་སྔོན་ལ་ཡ་གྲོལ་བྱས་སྒོ་བརྒྱབ་ཀྱི་ཁོ་ཚོ་ཁ་ཁ་བྱས་ནས་བྲོས་དགོས་བྱུང་སོང་ཨ། ད་དེ་ག་རེ་བྱས་ནས་བྲོས་པ་རེད། ག་རེ་བྱས་ནས་སྒོ་རྒྱག་དགོས་བྱུང་བ་རེད། རེད་བ། སྤྱི་འཐུས་གྲོས་ཚོགས་གྲོལ་མ་རན་གོང་ལ་ཉི་མ་ཁ་ཤས་ཤིག་སྔོན་ལ་སྒོ་བརྒྱབ་ནས་མཇུག་བསྡུས་ཀྱི་བྲོས་པ་རེད་བ། སྒོ་བརྒྱབ་པ་རེད་བ། ང་ཚོ་སོ་སོ་གི་མ་ཡིན་པ་ཅིག་བྱས་བཞག་པ་དེ་ད་ག་རང་སྟོན་ཡོང་གི་འདུག་གསལ་པོ་ཞིག་མཐོང་ཡོང་ཐོན་ཡོང་གི་འདུག་བ། རེད་བ། སོ་སོ་གི་སྤྱི་འཐུས་གྲོས་ཚོགས་ཀྱི་ནང་ནས་ཕ་གིའི་ཁྲིམས་ཞིབ་པ་གསུམ་དེ་ཕུད་མ་ཆོག་པ་ན་ད་ག་ཚོད་རེད། ཀུན་སློང་ངན་པ་ཞིག་འཁྱེར་ནས་སྒེར་གྱི་འཁོན་འཛིན་བྱས་ནས་ཕུད་པ་རེད་བ། རེད་བ། སྒེར་གྱི་འཁོན་འཛིན་བྱས་ནས་ད་མར་གནས་དབྱུང་བཏང་ཡག་གི་རྩིས་བརྒྱབ་པ་རེད་བ། བཅའ་ཁྲིམས་ནང་ལ་གསལ་གྱི་ཡོད་མ་རེད་བ། དཔེར་ན་པད་མ་འབྱུང་གནས་ཁོ་རང་ཆ་བཞག་ན་ཞེ་པོ་ཅིག་དཔེ་མཁས་པ་ཡིན་པས། ང་ཁྲིམས་ཀྱི་མཁས་པ་ཡིན་བཤད་བསྡད་རེད་བ། ད་ག་ཚོད་ངས་ཁ་སང་ཞུས་ཚར་ཡིན། དེ་གི་ཚང་མ་ཡང་བསྐྱར་ཞུ་མེད་རེད་བ། གང་ལྟར་དོན་དག་ཡང་སྙིང་རྡོག་རྡོག་དེ། པད་མ་འབྱུང་གནས་ལགས། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་མགོ་སྐོར་བཏང་ནས་ཟེར་ན་མི་འདུག་ཁོ་རང་གཉིས་ཁ་མཐུན་བྱས་ནས་པད་མ་འབྱུང་གནས་ཁོ་རང་ཡར་ཡི་གེ་ཁྲིམས་ཞིབ་པ་ཆེ་བ་ལ་བཞག་ཡ་བྱས། ཨ་ཅག་རེ་ཞིག་ཕུན་ཚོགས་ཁྲིམས་ཞིབ་པ་བཞག་ཡ་བྱས། ད་ལྟ་བཀའ་བློན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ཟེར་དེའི་ཁྲིམས་ཞིབ་པ་ནང་ལ་བཞག་ཡ་བྱས། ཁོ་རང་གསུམ་ཡ་ཁྲིམས་ཞིབ་པ་བསྡད་ཡ་རྩིས་བརྒྱབ་འདུག་བ། ཁ་སང་ངས་ཞུ་དགོས་ཡ་རྒྱུ་མཚན་འདི་རེད་ད། ད་ལྟའི་གི་སྤྱི་ཚོགས་ནང་ལ་མི་རིགས་ཅིག་སྐད་བརྒྱབ་བསྡད་མཁན་འདི་གའི་ནང་ལ་སུ་སུ་རེད་ད་འདུག་ལྟ་ད། ངས་མངའ་རིས་ཚང་མ་ལབ་ཀྱི་འདུག་པས། མ་རེད། མངའ་རིས་ཚང་མ་མ་རེད། མངའ་རིས་ནང་ལ་ཡག་ཐག་ཆོད་ཡོད་རེད། མངའ་རིས་ནང་ལ་འབྲོག་པ་མི་ཁག་ཅིག་དངོས་གནས་དྲང་གནས་ད་བསམ་ཤེས་མེད་མཁན་སློབ་སྦྱོང་མེད་མཁན་མི་ལྐུགས་པ་ཁག་ཅིག་གིས་ད་མགོ་སྐོར་ཐེབས་བྱས་བློ་སེང་གེས་མགོ་སྐོར་བཏང་ནས་གང་ལྟར་འོས་བསྡུ་འོས་རག་ཡག་གི་ཆེད་དུ་མངའ་རིས་ཀྱི་མི་ཁག་ཅིག་རྐུབ་བཀྱག་ཁ་ཕྱེད་ཀ་ཕྱེད་ཀ་ལ་ཡ་བཞག་ཡག་གི་རྩིས་བརྒྱབ་ནས་འདི་ལམ་འགྲོ་མ་རྒྱུག་པ་རེད་བ། འདི་ལམ་འགྲོ་མ་རྒྱུག་ཙང་། ད་ད་ལྟའི་གི་རྙོག་དྲ་ཚང་མ་འདི་ནས་བྱུང་བ་རེད་བ། ཐ་ན་ངས་ག་ཚོད་ཞུ་དགོས་ཡང་བསྐྱར་ཞུ་དགོས། བློ་བཟང་སེང་གེ་ཁོ་རང་ཡང་བསྐྱར་མར་བསྡད་ཡག་གི་ད་ག་ཚོད་རྩིས་བརྒྱབ་སོང་ཨ། ད་ལྟའི་རྒྱུན་རིང་ཙམ་མར་བསྡད་ཡག་རྩིས་བརྒྱབ་སོང་ཨ། དངོས་གནས་བྱས་ན་ཁོ་རང་མ་འགྲོ་གོང་ནས་ད་སྤྱི་འཐུས་གྲོས་ཚོགས་ལ་སྐད་བཤད་ད་ཁྲིམས་ཞིབ་པ་གསུམ་དེ་གསར་པ་ཡར་ག་འདྲས་བསྐོ་དགོས་ཀྱི་འདུག་གསར་པ་བསྐོས་ནས་ཅིག་བྱེད་དགོས་ཡ་ཅིག་ཡོད་རེད་དེ། དེ་ལ་ཚོགས་ཆུང་བཙུགས་ནས་མི་མ་རག་རེད་བ། མི་མ་རག་དེ་འུ་ཐུག་ནས་ད་ལྟ་ཁོ་རང་ཁ་ཁ་བསྡད་ཤག་རེད་བ། ཁ་ཁ་བསྡད་ནས་ད་བྱེད་ཐབས་མ་རག་ཙང་ད་ཁོ་རང་ཁ་ཁ་བསྡད་ནས་ད་དུང་ཁོ་རང་ད་མཐའ་མ་དེ་ཁོ་རང་གི་མཐའ་མའི་གི་ད་ག་ཟེར་རེད། འཆར་གཞི་དེ་ད་ང་རང་འཇགས་བསྡད་དགོས་ཤེས་ས་རེད། རྙིང་པ་རང་འཇགས་བསྡད་དགོས་ཤེས་ས་རེད་བྱས་བྱས་སྐད་ཆ་དེ་བཤད་བྱས་ཁོས་སྤྱི་ཚོགས་ནང་ལ་ཡ་གོ་རྒྱུ་དེ་འདྲ་བཏང་སོང་ཨ། ད་དོན་དག་ཡང་ཡང་ངས་རྡོག་རྡོག་དེ་རིང་ངས་ཞུ་དགོས་ཡ་ད་ལྟ་ངན་པ་སླར་གསོ་གི་བྱས་འདི་གི་ཚང་མ་ལོ། བློ་བཟང་སེང་གེ་དང་སྐལ་རྡོར་དང་ཁོ་ཚོ་གི་པད་མ་འབྱུང་གནས་ཁོ་ཚོ་གི་བྱས་པ་ཞིག་རེད། རྒྱུ་མཚན་གང་ཡིན་ཟེར་ན། འདི་གི་དེ། ཨིན་ཇི་སྐད་ལ་contempt of court ཟེར་གི་འདུག་བ། Contempt of court ཟེར་དུས་ག་ལ། དངོས་གནས་དྲང་གནས་བོད་མིའི་སྒྲིག་འཛུགས་ཀྱི་ད་དམངས་གཙོ་གི་སྒྲིག་འཛུགས་ནང་ལ་རྐུབ་བཀྱག་གལ་ཆེན་པོ་ལྡན་མཁན་མི་གཅིག་གིས། འདི་ལས་ཀྱི་ད་ཚབས་ཆེ་ཡས་ཀྱི་ད་ནག་ཉེས་ཡོད་མ་རེད། ཧོ་ས་འདི་ག་རེ་ཟེར་ན་ནག་ཉེས་འདི། སོ་སོ་དམངས་གཙོ་རྐུབ་བཀྱག་སྒྲིག་འཛུགས་གལ་ཆེ་རྐུབ་བཀྱག་གལ་ཆེན་པོ་བསྡད་ཡོད་མི་འདི་གིས། ད་མི་མང་དང་ཁྲིམས་ཁང་གི་བར་ལ་ཡ་འགལ་ཟླ་བཟོས་ཤག་རེད་ད། ད་འདི་རེད། གྲུབ་འབྲས་འདི་རེད་ད། ད་ག་རེ་བྱེད་ཀྱི་འདུག་ངན་པ་སླར་གསོ་བྱེད་མི་འདུག་ག་རེ་བྱེད་ཀྱི་འདུག་མི་འདི་མི་ཚོ་ལྟ་ད། སྙིང་རྗེ་སློབ་སྦྱོང་ཁྱོན་ནས་མེད་མཁན་ལྐུགས་པ་ཞུ་དེ་འདྲས། ཨ་ནི་མི་མང་ཁག་ཅིག་ད་གང་འགོ་ཚུགས་རེད། གདོང་ཡ་གཏོང་ནུས་མི་འདུག་ད་འདུག་སྐད་ཆ་ད་བཤད་ད་མི་ལ་སྡིགས་ར་བསྐུལ་ཡ་ལ་སོགས་པ་དེ་འདྲས་བྱས་བྱས་དམངས་གཙོ་ཡོད་ན་ཅིག་ལབ་བྱས་ད་ཁྲིམས་ཁང་རྫུན་མ་རེད་ཟེར་བྱས་ད་མཐོང་གི་འདུག་བ། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་གིས་དཔེ་སྐུ་ལས་ཞེ་པོ་བསྐྱོན་ནས་བཅའ་ཁྲིམས་རིན་པོ་ཆེ་དེ་འདྲས་བཞག་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་དེ་མི་མང་སྐྱོ་བོ་དེ་དག་ལ་བཙུགས་ཀྱི་ཡིན། རེད་བ། ཨ་ནི་མི་མང་དཔེ་དེ་ག་སོ་ད། ཨ་ནི་བདེ་སྡུག་ཞུ་ས་དེ་དག་བཙུགས་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་བཙུགས་ཡོད་རེད། ད་འདི་ལ་མ་བརྩིས་པ་ད་འདི་བརྩི་བཀུར་བྱེད་ཀྱི་ཡོད་མ་རེད། འདི་ཁྲིམས་ཁང་ལ་བརྩི་བཀུར་བྱེད་ཀྱི་ཡོད་མ་རེད། ད་འདི་གི་རྡོག་རོལ་བཏང་ནས་འདི་གི་ཚོ་མི་མང་དང་ཁྲིམས་ཁང་བར་ལ་ད་ག་ད་འགལ་ཟླ་བཟོས་པ་རེད། ད་འདི་ལས་ནག་ཉེས་ཆེ་བ་ཅིག་ཡོད་མ་རེད། ད་དོན་དག་སྐད་ཆ་ཁ་ཐུག་བཤད་ན་ད་ལྟ་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལ་བདམས་ཐོན་སྤྱི་འཐུས་22་སྡེ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་འདི་གི་འདི་གི་དང་པད་མ་འབྱུང་གནས་ཁོ་རང་གཙོས་པའི་ཚང་མ་ལོ་རེད། ཨ་ནི་བློ་བཟང་སེང་གེ་འོ་འདི་གི་འདི་གི་ག་ད་མི་མང་དང་ཁྲིམས་ཁང་བར་ལ་འགལ་ཟླ་བཟོས་པའི་གི་ད་གྲུབ་འབྲས་འདི་རེད། ངན་པ་སླར་གསོ་གི་མི་འདི་གི་འདི་རེད། ད་འདུག་ད་ངས་མི་མང་ཞུ་དགོས་ཡ་འདི་རྒྱུ་མཚན་འདི། ཨ་ད་ཁྱེད་རང་ཚོ་གུ་གལ་ནང་ལ་གཟིགས་དང་། Contempt of court ཟེར་དེ་ག་རེ་ག་རེ་ལབ་ཀྱི་འདུག་འདི་ལ་ཡ། ག་རེ་ལབ་ཡོང་གི་འདུག་འདི་དམངས་གཙོ་གི་སྒྲིག་འཛུགས་ནང་ནག་ཉེས་ག་འདྲས་རེད་འདུག་ཧ་ལས་པའི་ནག་ཉེས་ཚབས་ཆེན་པོ་རེད་དེ། འོ་དེ་འདྲས་ཀྱི་ནག་ཉེས་ཀྱི་བཀོད་དངོས་གནས་བྱས་ན་ད་ད་ལྟ་ཁོང་ཚོ་ཚང་མ་ལ་དཔེ་སྐྱོན་ནག་ཉེས་ཆེན་པོ་རེད། ད་ང་ཚོ་མི་མང་གིས་ད་དམིགས་བསལ་ཞིག་ག་བཞག་བཞག་ཡོད་རེད་བ། ཧ་གོ་མི་འདུག་ཟེར་བ། ད་ལྟའི་གི་ངན་པ་སླར་གསོ་བྱེད་མཁན་དེ་ཚོ་ད་ག་རང་རེད། ཁྲིམས་ཞིབ་ལ་ཁྲིམས་ཞིབ་དང་ཁྲིམས་ཁང་ལ་ཡ་ད་དཔེ་ཁྱོན་ནས་ངོ་ལོག་རྒྱབ་ཡོང་དུས་ག་ལ། ཧ་ལས་པའི་གི་ནག་ཉེས་ཆེན་པོ་རེད། ཁྱེད་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད། རེད་བ། ཁྱེད་རང་ཚོ་འབྲོག་པ་དང་མི་དེ་འདྲ་ཞིག་རེད་འདུག་བ། སྙིང་རྗེ་ག་གེ་མ་ཤེས་མཁན་སློབ་ཕྲུག་འདྲ་བོ་ད་ག་གེ་མ་ཤེས་མཁན་འདྲ་རེད་འདུག་བ། འོ་བྱས་ཙང་ངས་འདི་ཞུ་འདོད་བྱུང་སོང་། ད་དེ་རིང་ངས་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་ཁ་སང་ངས་མར་ཞུས་བཞག་པ་འདི་གི་འདི་གི་ད་མར་དེ་ནས་གསལ་བཤད་རིབ་བཞིན་མར་ཡོང་པ་ཡིན། ད་འདི་གི་ད་ལྟའི་གི་འདི་ནང་ལ་ད་ངན་པ་སླར་གསོ་བྱེད་མཁན་འདི་ཚོ་ནང་ལ་ཡང་དངོས་གནས་ཅིག་ཁྱེད་རང་ཚོ་ད་ཅིག་མི་གཅིག་སློབ་སྦྱོང་ཡོད་མཁན་མཚན་ལྡན་རྒྱལ་སྤྱི་གི་ཁྲིམས་ཤེས་མཁན་ཅིག་དངོས་གནས་འགྲོ་སྟངས་ཏག་ཏག་ཤེས་མཁན་ཅིག་གིས་འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་བ། དེ་ཚོའི་འགྲེལ་བཤད་རྒྱབ་མཁན་ཚང་མ་ལོག་གིས་ད་ལྟའི་གི་ཁྲིམས་ཁང་ཁྲིམས་ཞིབ་པ་ཚོ་ནང་མར་ཕུད་ཡ་དེ་ནོར་བ་རེད་ཟེར་ནས་གསལ་པོ་ཞེ་པོ་ཅིག་མར་ད་གསལ་བཤད་ཡོང་གི་འདུག་བ། དེ་འདྲའི་བཤད་པ་ལ་བརྟེན་ནས་ད་ཁྲིམས་ཞིབ་པ་རྣམ་པ་གསུམ་རང་འཇགས་ཡར་གདན་འདྲེན་ཞུས་པ་རེད་བ། ཁོ་རང་གསུམ་ཡར་ཕེབས་པ་ལ་བརྟེན་ནས་ད་ལྟ་སྲིད་སྐྱོང་གསར་པ་ཕེབས་རྗེས་ད་ག་ད་བོད་མི་སྒྲིག་འཛུགས་དེ་ད་བསྡད་ཡོད་ལུགས་ལས་ཕྱག་ལས་ཕེབས་འགྲོ་བསྡད་ཡོད་རེད། ད་ལྟའི་གི་མདོ་སྟོད་ཀྱི་སྤྱི་འཐུས་10། ཆོས་བརྒྱུད་སྤྱི་འཐུས་10་འདི་གས་འདི་ད་མི་འདུག་རྩ་མ་ཚང་མཁན་སྤྱི་འཐུས་འདི་གས་འདི་སོ་སོ་ཡོང་ས་མེད་པ་བཟོས་བཞག་ཡོད་རེད། འདི་གས་འདི་ངས་བལྟས་ན་དགོས་ཡ་མི་འདུག་བསམ་གོ། ད་ངས་ང་ཚོ་གི་བོད་མིའི་སྒྲིག་འཛུགས་བོད་བསྟན་པ་ཆབ་སྲིད་ནང་ལ་བཙུགས་བཞག་ཡོད་ཀྱི་བོད་མིའི་སྒྲིག་འཛུགས་འདི་རེད་བ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་བོད་མིའི་སྒྲིག་འཛུགས་འདི་བོད་རྒྱ་དཀའ་རྙོག་སེལ་ཡ་ཆེད་དུ་རེད། གཙོ་བོ་གཞིས་ལུས་བོད་མི་བོད་ནང་ལྷག་བསྡད་མཁན་བོད་མི་འདི་གི་རྒྱ་མིའི་འོག་ལ་རྒྱ་ཡི་འོག་ལ་ད་དཀའ་ངལ་འཕྲད་དུས་གང་ལ་འོ་འདི་ཚོ་ལ་ད་གང་ད་ད་ང་ཚོ་ད་གང་མགྱོགས་མགྱོགས་ད་དཀའ་ངལ་སེལ་དགོས་ཡ་ཆེད་རེད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཡ་དེ་ད་ལྟའི་བཙན་བྱོལ་ནང་ལ་ཡོད་བསྡད་པའི་བོད་པ་འདི་གི་དེ་ཅིག་ལམ་ཁ་ཏག་ཏག་འགྲོ་ཐུབ་ན་བསམ་གྱི་བཞག་གནང་པ་རེད་མ་གཏོགས་ཅིག་གི་ད་འདི་གི་དེ་ཁྱོད་རང་ཚོ་རྟོགས་པ་རེད་བ། རེད་བ། མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་སྤྱི་འཐུས་10་གཏོར་རེད་བ། གཏོར་མེད་པ་བཟོས་རེད་བ། ད་དེ་གས་དེ་རེད་བ། ད་དེ་གས་དེ་ཐབས་ཤེས་ཡོད་མ་རེད། རེད་བ། ཁྱེད་རང་ཚོ་སོ་སོ་ཡོང་ས་མེད་པ་བཟོས་བཞག་རེད། དེ་ཡིན་གཅིག་མིན་གཅིག་དགོས་ཡ་གནས་སྐབས་རིང་དགོས་ཡ་མི་འདུག་ཟེར་བ། གནས་སྐབས་རིང་ག་ད་ལྟའི་གི་སྲིད་སྐྱོང་གསར་པའི་གི་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞི་བཞག་བྱས་བྱས་བོད་རྒྱ་དཀའ་རྙོག་ཏག་ཏག་བྱས་ནས་སེལ་ནས་འགྲོ་བ་ཡིན་ན། གནས་སྐབས་རིང་ག་དེ་ཚོ་དགོས་ཡ་མི་འདུག་རེད་བ། གལ་སྲིད་དགོས་དགོས་བྱུང་ན་ང་ཚོ་མི་མང་ད་མི་མང་ཚོགས་ཆེན་བསྐོང་བྱས་ནས་སྐད་ཆ་བཤད་ཡ་རེད་མ་གཏོགས་ཅིག་གི་དེ་འདྲས་ཀྱི་ཐོག་ལས་ད་གང་ལྟར་ད་ལྟའི་གི་སྤྱི་འཐུས་དེ་དགོས་ཡ་མི་འདུག་བྱས་བྱས་ངས་དེ་གསལ་པོ་ཞུ་འདོད་བྱུང་སོང་། ད་ངན་པ་སླར་གསོ་བྱེད་མཁན་མི་དེ་གི་ནང་ད་གང་ལྟར་བང་བྱེད་འདུག་ཟིན་ལ། ད་རྒྱ་གར་གསང་བའི་ལས་ཁུངས་ཀྱི་ད་དེ་ཡོད་རེད། ད་འདུག་བ་ལས་དེ་གི་འབྲེལ་ཡོད་ཀྱི་ད་རྒྱ་གར་གྱི་འབྲེལ་ཡོད་ཀྱི་གསང་བའི་ལས་ཁུངས་ཨ་རི་རེད། ཁེ་ན་ཌ་དེ་གི་ཚང་མ་ལོ་གང་ལྟར་ད་ག་ལེ་ག་ལེ་ཁྱེད་རང་ཚོ་ལ་ཞིབ་འཇུག་ཡོང་གི་རེད། རེད་བ། འདི་ཁྱེད་རང་ཚོ་འདུག་ཅིག་གཟིགས་དང་། ཨ་ནི། ཅིག་གསལ་པོ་ཅིག་མར་ཐོན་ཡོང་གི་རེད་ད། ཅིག་མར་ནས་སྤུ་དེ་མར་ཞིག་མར་ཐོན་ཡོང་གི་རེད། དེ་གི་དེ་ཁྱེད་རང་ཚོ་ག་རེ་སྐད་རྒྱག་ན་རེད་མ་རྒྱབ་ན་རེད། རེད་བ། ཨོ་དེ་ངས་འདི་རུ་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ། དེ་ལས་དོ་སྣང་གནང་བ་དང་དེ་གི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཕར་ཚུར་བརྒྱུད་སྐུལ་མང་ཙམ་གནང་རོགས་གནང་ཞུ། བཀའ་དྲིན་ཆེ།